སྨོན་ལམ་ཚིག་མཛོད་དང་སྨོན་ལམ་ཡིག་གཟུགས་ནི་རྩིས་འཁོར་དང་ལག་འཁྱེར་ཁ་པར་གྱི་ནང་དུ་ད་ལྟ་ས་ཁྱབ་རྡོ་ཁྱབ་ལྟ་བུ་གྱུར་ཡོད་པ་རེད། ད་ནི་སྨོན་ལམ་ཡིག་གཟུགས་དང་ད་སྨོན་ལམ་ཚིག་མཛོད་ལ་སོགས་པ་ད་འགྲེམས་སྤེལ་བྱས་ནས་ལོ་མང་པོ་ཅིག་ཕྱིན་ཚར་བའི་རྐྱེན་གྱིས། དེ་རིང་ང་རང་ཚོའི་ལས་རིམ་འདི་གི་ནང་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་བྱས་ནས་དེ་གའི་སྐོར་ནས་ང་རང་ཚོས་བགྲོ་གླེང་བྱ་གི་ཡིན། ཨ་ཁུ་སྨོན་ལམ་ལགས་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ཁུ་སྨོན་ལམ་ལགས། ད་དང་པོ་དེ་ད་ང་རང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་ད་ཉེ་ཆར་འགྲེམས་སྤེལ་བྱས་ནས་ད་ཡང་ལོ་ཁ་ཤས་ཅིག་ཕྱིན་ཚར་རེད། དེའི་སྔོན་ན་ར་ད་སྨོན་ལམ་ཚིག་མཛོད་གཞན་དག་ཅིག་ར་འགྲེམས་སྤེལ་བྱས་ཚར་བ་རེད། ད་ནི་ར་ཕྱིན་ནས་ད་ལྟ་ཅིག་ལོ་མང་པོ་འདི་གི་རྗེས་ནས་ཅིག་ཡར་རྒྱས་བཏང་ཡ་ཟེར་ན་འདྲ་གི། ཅིག་གཞི་རྒྱ་ཆེ་རུ་བཏང་ཡ་གི་འཆར་གཞི་ད་ལྟ་ག་རེ་ག་རེ་ཅིག་ཡོད་ན། ལགས། ད་ང་ཚོ་ད་ལྟ་དེ་རེད། སྨོན་ལམ་ཚིག་མཛོད་ཆེན་པོ་ཟེར་དེ་ད་དེ་ལས་གཞི་རྒྱ་ཆེན་པོ་ཅིག་རེད། དེ་བྱེད་དུས་ད་ང་ཚོས་དེ་གི་ལས་འཆར་དེ་གི་ད་ཁོ་ག་རེ་ཟེར་དགོས་རེད། ལས་ཀ་དེ་གསུམ་ཆ་གཅིག་ཙམ་ཞིག་ཚར་ཡོད་མ་རེད། དེ་མེད་དུས་ཙང་ད་ང་ཚོ་མུ་མཐུད་ནས་ད་ལོ་ལྔ་ལས་ཀ་བྱས་རེད། ཨ་ནི་དེ་ད་ང་ཚོ་ཅིག་གི་ཕྱི་ལོགས་ཀྱི་ག་རེ་ཟེར་དགོས་རེད། ཅིག་ཆོས་ལུགས་གྲུབ་མཐའ་ཁག་དང་མཉམ་འབྲེལ་བྱས་ཀྱི་ད་ལས་གཞི་རྒྱ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་ད་ང་ཚོས་ཟླ་ཉིན་བཀྲམ་བཞག་པའི་ཚིག་མཛོད་དེ་ད་ཐ་སྙད་འབུམ་གཅིག་དང་ལྷག་ཙམ་ཡོད་རེད་བ་ཁོ། རེད། ད་འདི་ད་ལོའི་ལོ་གཅིག་དེ་ད་ང་ཚོས་མི་10་གིས་ད་འགོ་ནས་སྔ་མ་བར་དུ་ཆུ་ཚོད་ཐེངས་མ་10་བཏང་ནས་ད་ཕལ་ཆེར་སྤྱི་ཟླ་གཉིས་པ་དེ་བར་ཚར་འགྲོ་གི་རེད་ང་ཚོས། དེ་བྱེད་དུས་ད་ལོ་སྔས་མ་ང་ཚོས་བཀྲམ་བཞག་པ་དེ་ཡང་བསྐྱར་འགོ་ནས་ད་ཁོ་དབྱིན་ཇིའི་སྒང་ལ་ཨབ་ཌེ་ཊི་ཟེར་བ་རེད་བ་ཁོ། རེད། བསྐྱར་བཅོས་བྱས་ནས་ཚང་མ་ཅིག་འགྱུར་བ་ཐེབས་འགྲོ་གི་རེད། ད་ག་ནང་བཞིན་ང་ཚོ་ད་རྩོམ་སྒྲིག་སྡེ་ཚན་ཁག་ཕལ་ཆེར་33་ཅིག་གིས་བྱས། ད་དེ་རྩོམ་སྒྲིག་པའི་མཚན་གནས་ཤེས་ལྡན་གྱི་འདི་འདྲའི་མི་153་ཅིག་ཡོད་རེད་བ་ཁོ། ད་ཁོ་ཚོས་ཀྱི་ལོ་རེ་རེའི་ནང་ནས་གང་ཚར་བ་དེ་ང་ཚོ་ཡར་འཁྱེར་ཡོང་བྱས། ང་ཚོ་དེ་སྣོན་པ་བརྒྱབ་བྱས། ད་ང་ཚོ་ལོ་གསུམ་ཚན་གསུམ་རྩ་བའི་ལོ་དགུ་གི་ལས་འཆར་རེད། ཡིན་ན་གསུམ་ཚན་དང་པོ་དེ་ཚར་རེད། གསུམ་ཚན་གཉིས་པ་སྐབས་ལ་ང་ཚོས་རྩ་བའི་ཚིག་མཛོད་ཁོ་རང་གི་སྒྲོམ་གཞི་གི་སྒྲིག་སྟངས་ཡར་རྒྱས་གཏང་གི་ཡོད་རེད། གཉིས་ནས་ད་འགྲེལ་བཤད་དེ་བྱས་སྔ་མ་དེ་བྱས་ཡར་གྲ་རྒྱས་རུ་བཏང་ཡ་གཅིག་རེད། དེ་ནས་ཐ་སྙད་དེ་སྔོན་ལ་མེད་དེ་ངས་དེ་ཚོ་ཡར་བླུག་ཡ་རེད། དེ་ནས་གཙོ་བོ་དེ་དེ་རང་1950་སྔོན་གྱི་ཡིག་ཐོག་ཡི་གེ་སྒང་ལ་ད་ཡོད་བསྡད་པའི་ཐ་སྙད་དེ་ད་གང་ཐུབ་ཐུབ་གཙང་མ་བཟོ་ཡ་གཅིག་དང་། ཨ་ནི་དེ་སྒང་ལ་1950་སྔོན་ན་ད་ང་ཚོ་གཅིག་ཡི་གེ་སྒང་ལ་མེད་བསྡད་པའི་ད་ཡུལ་སྐད་མང་པོ་སྦྱར་བ་ཁོ་ད་གལ་ཆེ་དུ་ད་ང་ཚོས་འོ་འདི་ད་ཚིག་མཛོད་ནང་ལ་ཡར་བཅུག་ཡ་གི་རིམ་པ་རུ་འདུག་སེ་འགྲོ་བསྡད་ཀྱི་ཡོད། དེ་བྱེད་དུས། དེ་ཚིག་མཛོད་ཀྱི་ལས་གཞི་དེ་ད་མདོར་བསྡུས་ན་ང་ཚོ་ད་ལྟ་དེ་གསུམ་ཆ་གཅིག་མ་གཅིག་ཕྱི་ལོགས་བཏོན་ཡོད་མ་རེད། དེ་བྱེད་དུས་ད་ང་ཚོས་ཅིག་རེ་བ་འདྲ་བོ་ཅིག་དེ་ད་གིན་ཞུས་པ་ནང་བཞིན་བྱས་བྱས་ཅིག་ཐ་སྙད་ཆ་ཚང་བ་རུ་ཅིག་ཡོང་ཡ་འབད་བརྩོན་བྱེད་དགོས་རེད་མོ། རེད། ད་ཐ་སྙད་ཆ་ཚང་བ་ཟེར་ན་ཨ་ཁུ་སྨོན་ལམ་གྱི་ཐ་སྙད་གསར་བ་ར་ནང་ང་གསར་སྣོན་བྱ་གི་ཡོད་ཙང་ཐ་སྙད་དེ་ཚོ་གང་ལ་བཙལ་ནས་ཡོང་གི་ཡོད་རེད། ཅིག་སྔོན་ཆད་ཀྱི་ཅིག་ཚིག་མཛོད་རྙིང་པ་དང་ཡང་ན་ཅིག་གཞུང་རྙིང་པ་དེ་ཚོ་ག་རེ་ག་རེ་དཔེ་མཚོན་དགོས་ནི་ཅིག་རེད། ད་དེ་འདྲ་རེད། དཔེར་ན་ང་ཚོས་ད་ཚིག་མཛོད་སྒྲིག་པའི་སྐབས་ལ་ཡ། བོད་ཡིག་སྒང་ལ་ད་ད་ལྟ་པར་སྐྲུན་བྱས་བཞག་པའི་ཚིག་མཛོད་ཕལ་ཆེར་55་གྲངས་ཤིག་འདུག་འདི་ནང་ཚིག་མཛོད་37་ད་ནང་ལོགས་ཀྱི་ཐ་སྙད་དེ་ཇི་ལྟར་ཁོ་གཅིག་པ་རེད་བ། ག་རེ་ནས་ཅིག་ཤི་ལ་ཤ། དེ་མིན་པའི་ད་ང་ཚོ་གི་ཅིག་དང་པོ་ཅིག་སྒྲ་སྦྱོར་ཕམ་ཉེས་དང་བྱེ་བྲག་རྟོགས་བྱེད་དང་དེ་ནི་ད་ཅིག་རིམ་པས་ཕྱིན་དེ་ཅིག་ཐ་སྙད་དེ་ཅིག་རེད། ད་མདོར་བསྡུས་ན་1950་སྔོན་གྱི་ཡི་གེ་སྒང་ལ་ཡོད་བསྡད་པའི་ཐ་སྙད་ཅིག་ཡིན་པའི་གཞུག་གུ་ད་ང་ཚོ་དེ་འགྲེལ་བཤད་རག་པ་ཡིན་ན་དེ་བདག་པོ་རྒྱག་དགོས་པ་རེད། གཅིག་དེ་རེད། གཉིས་པ་དེ་ད་དེ་སྔོན་ལ་འཁྲུངས་བཞག་པའི་མི་སྣ་དང་། ཨ་ནི་དེ་ནས་ཅིག་དཔེ་ཆ་རེད་ན་རེད། ད་ག་རེ་ཡིན་ནའི་གང་ལྟར་ཅིག་ང་ཚོ་འདི་བྱེད་དགོས་རེད། དེ་ནས་གལ་ཆེ་བ་གཅིག་དེ་ང་ཚོ་ད་ལྟ་ཅིག་ཡུལ་སྐད་ཡི་གེ་སྒང་ལ་བཀོད་མ་ཐུབ་པ་བྱས། བོད་ལྷག་པར་དུ་ད་འབྲོག་པའི་ས་ཕྱོགས་དུ་བ་ད་འབྲོག་པ་ཚོ་ག་བ་ཡིན་ནའི་ཐ་སྙད་དེ་གཅིག་པ་གཅིག་པ་རུ་བྱས། ཨ་ནི་ཡང་ཡི་གེ་སྒང་ལ་བཀོད་མ་ཐུབ་པའི་རིགས་ཅིག་ཡོད་རེད་བ། ད་དེ་ང་ཚོ་ད་ལྟ་བོད་ཡིག་ལ་ཡི་གེ་སྒང་ལ་བྲིས་ཡ་དང་ཁ་ནས་བཤད་ཡ་གཉིས་ཀྱི་བར་དུ་གི་སྟོང་ཆ་ཆེན་པོ་རེད། ད་འདི་སྟོང་ཆ་དེ་ཆེར་ཆེར་འགྲོ་ན་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། དེ་བཞིན་ད་ང་ཚོས་ཡུལ་སྐད་དེ་ཅིག་ཡ་ཡི་གེ་སྒང་ལ་བཅུག་ནས། ཁོ་ཚིག་མཛོད་བཟོས་རིམ་པས་རིམ་པས་ཁོ་ཡི་གེ་ཆགས་འགྲོ་གི་རེད་བ་ཁོ། རེད། བོད་ཡིག་དང་པོ་བཟོ་དུས་ད་ཡུལ་སྐད་གཞི་ལ་བཞག་ནས་བོད་ཡིག་བཟོས་མ་གཞན། བོད་ཡིག་བཟོ་ས་སྐྱེ་བ་མ་རེད་བ་ཁོ། འོ་ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་དེ་ནས་ད་ཐ་སྙད་རྩ་བའི་དཔེར་ན་ང་ཚོ་ད་ཐ་སྙད་རྙིང་པ་རུ་ཆ་བཞག་པ་ན་ད་ཏུན་ཧོང་གི་ད་ང་ཚོ་རྒྱུ་ཆ་ཡིག་ཆ་དེ་ད་ཡིག་ཆ་རྙིང་པ་རེད་བ་ཁོ། ཅི་སྟེ་དུས་རབས་9་བ་ནས་12་བར་གྱི་ད་ཐ་སྙད་མང་པོ་ཞིག་ཧ་ལམ་དེབ་ཆེན་པོ་ཞིག་14་འདྲ་བོ་ཅིག་ཡོད་རེད། ད་དེ་རྗེས་ཀྱི་ཐ་སྙད་དེ་ཆ་ཚང་ཅིག་ང་ཚོ་ཡར་ད་ཤུགས་རྒྱབ་བྱས་གསར་པ་ཅིག་སྔ་མའི་ཡིག་ཐོག་ལ་ཡོད་མེད་དང་། ཐ་སྙད་དེ་ག་དུས་བྱུང་ཡོད་མེད་ཀྱི་དུས་རབས་དང་དེ་རྗེས་བྱས། དེ་རྗེས་དུས་རབས་12་བར་གྱི་ད་ང་ཚོ་རྒྱུ་ཆ་ཡག་པོ་ཡོད་རེད། ད་སྔ་མའི་ཁོ་རང་དེང་སང་པར་བརྒྱབ་བཞག་དེ་འདྲ་མ་རེད་བ། ཁོ་གནའ་སྔ་མོ་ནས་ཡོད་རེད་བ། དེའི་གཞུག་གུ་དེ་ད་ང་ཚོ་ཕུ་རིའི་ཡིག་ཚགས་དང་དེ་ནས་ཡང་ཡིག་ཚགས་དུས་རབས་13་པའི་མར་འདབས་ཀྱི་ཡང་ཡིག་ཚགས་མང་པོ་ཅིག་ཡོད་རེད་བ་ཁོ། རེད། དེ་ནས་མར་ཅིག་དུས་རབས་15་16་ནས་བྱས་ནས་ད་རྒྱུ་ཆ་ཞེ་པོ་རེད། རེད། བྱེད་དུས་ཡང་དཔེར་ན་ཐ་སྙད་ཅིག་ཡིན་ནའི་ཁོ་དུས་རབས་ག་དུས་བྱུང་མ་བྱུང་དང་། ཨ་ནི་དེ་ནས་དུས་རབས་རིམ་པས་བྱས་བྱས་ཨ་ནི་ཐ་སྙད་དེ་གཅིག་གི་དོན་དག་ལ་འགྱུར་བ་འགྲོ་ཡ་དང་དེ་འདྲ་མང་པོ་ཡོང་གི་རེད་ཁོ། དེ་བྱེད་དུས་ད་ཁོ་ གཅིག་གཅིག་ཏུ་ང་ཚོ་ད་ཅིག་གི་ཚིག་མཛོད་ཅིག་བསྒྲིགས། ཚིག་མཛོད་ཟེར་དུས་ད་ང་ཚོ་མི་མང་པོ་ཅིག་གིས་ཐ་སྙད་ཅིག་འཁྱེར་ཡོང་། ཨ་ནི་དེ་ལ་འགྲེལ་བཤད་རྒྱབ་པའི་ཙམ་ཅིག་གོ་གི་རེད་དེ། དེ་འདྲས་མ་རེད་གོ། དངོས་གནས་ཐ་སྙད་རེ་རེ་གི་ག་བ་ནས་སླེབས་ཤག་ག་འདྲས་རེད་འདུག་དེ་གི་གོ་དོན་ག་འདྲས་རེད་འདུག་གཅིག་རེད། གཉིས་པ་དེ་ཚིག་མཛོད་གང་ཚིག་མཛོད་རིག་པའི་ད་ཁོ་དེང་སང་འགྲོ་ལུགས་ཡོད་རེད་བ། ཁོ་དེ་བརྡ་སྤྲོད་ཀྱི་དབྱེ་བ་དགར་ཡ་དང་ཁོ་རང་ཚོ་མ་སོང་ན་ཅིག་ས་ཁོངས་ཀྱི་དབྱེ་བ་འདྲ་ཅིག་དགར་ཡ་ཅིག་བྱས། དེ་ཚང་མ་ཡག་པོ་ཅིག་བྱུང་བ་ཡིན་ན། ད་ང་ཚོ་དེང་སང་ཅིག་བརྡ་སྤྲོད་ཀྱི་འགྲོ་སྟངས་ཡིན་ན་རེད། སློབ་དེབ་སྒྲིག་ཡ་ཡིན་ན་རེད། ད་ག་རེ་ཡིན་ནའི་ཡོངས་སུ་རྫོགས་པ་ཅིག་ཁོ་ཅིག་ཆགས་དགོས་རེད། གཉིས་པ་དེ་བརྡ་ཆད། དཔེར་ན་ཐ་སྙད་དེ་ཆོས་ལུགས་ཐ་སྙད་རེད། ཁྲིམས་ཀྱི་ཐ་སྙད་རེད་དོ། ད་ག་རེ་རེད་དོ། ཨ་ནི་ཡང་ཅིག་ཐུན་མོང་རིག་གནས་ཀྱི་ཐ་སྙད་དེ་ཚོ་ག་འདྲ་ག་འདྲ་རེད། ད་དེ་ཅིག་ཡག་པོ་ཅིག་བྱུང་བ་ཡིན་ན་ད་ང་ཚོ་ད་ལྟ་ཆ་ཚང་བསྒྲིགས་བསྡད་དགོས་རེད་བ་ཁོ། རེད། དེ་ཚར་བ་ཡིན་ན་ད་ང་ཚོ་ཞུ་དགོས་ཅིག་ཆེད་ལས་མ་འདྲ་བ་མ་འདྲ་བ་དེ་ཅིག་ཆ་ཚང་ལོགས་སུ་ལོགས་སུ་ལོགས་སུ་ཆགས་འགྲོ་གི་རེད། དེ་བྱེད་དུས་ང་ཚོ་ཆེད་ལས་ཚིག་མཛོད་དེ་རང་བཞིན་གྱི་ཁོ། སང་ཉིན་ང་ཚོ་གློག་ཀླད་ཀྱི་ནང་ལ་གཅིག་མནན་བཞག་པ་ན་ཁོ་དཔེར་ན་སྨན་འདྲ་བོ་བྱས་ན་སྨན་གྱི་ཐ་སྙད་དེ་ཅིག་ལོགས་སུ་སྟོན་ཐུབ་ཀྱི་རེད། ཆོས་ལུགས་ཡིན་ན་ཆོས་ལུགས་སྟོན་ཐུབ་ཀྱི་རེད། ད་ནི་ད་ཁྲིམས་དང་འདྲ་མི་འདྲ་ཡོད་རེད་ཁོ། རེད་རེད། འོ་དེ་ཅིག་ཆ་ཚང་ཅིག་སྟོན་ཐུབ་ཀྱི་རེད། རེད་ལགས་སོ། ད་ཐ་སྙད་རེ་རེ་ཡིན་ན་ཐ་སྙད་གསར་པ་བཟོས་པའི་སྐབས་སུ་ཐ་སྙད་དེ་གི་ཅིག་ལོ་རྒྱུས་དང་བཅས་པ་ད་ཐོན་ཐུབ་པ་གི་ཐབས་ཤེས་འཐེན་གྱི་ཡོད་རེད་བ། འོ་དེ་ཡོད་རེད། ད་དངོས་གནས་བྱས་ན་ད་དེ་ཚོ་ཅིག་ལོ་མང་པོ་ལས་ཀ་བྱེད་དགོས་ལས་ཀ་རེད། རེད་རེད། ད་ཡིན་ན་ང་ཚོ་ཅིག་སྟབས་ཡག་ག་རུ་ཅིག་ང་ཚོའི་ཐབས་ཇུས་རུ་དེ་ད་ཅིག་མི་བཅུ་གྲངས་ཅིག་གིས་དཔེ་ཅིག་ལོ་100་རུ་ཅིག་ལས་ཀ་བྱས་ཏེ་ད་ང་ཚོ་མི་150་ང་གྲངས་ཅིག་གིས་ལོ་9་ནང་ལོགས་ཚར་ཡག་རེ་བ་བྱེད་དགོས་རེད་དེ། དེ་གི་ད་དཔེ་ཆ་ཚང་རྫོགས་འགྲོ་ཡ་དེ་ཡོད་མ་རེད། རེད། ཡིན་ནའི་རྩ་བ་རུ་མང་ང་དེ་ཚར་འགྲོ་གི་རེད་བ་ཁོ། ཨ་ནི་དེ་ནས་ཡང་ང་ཚོ་ཅིག་མི་ཁ་ཤས་ད་ཁོ་མི་ཚེ་ཁོ་ན་དེ་གང་ལས་ཀ་བྱེད་དགོས་བྱེད་ཀྱི་རེད་བ་ཁོ། རིམ་པས་རིམ་པས་ཡང་ཁོ་ཅིག་བསྐྱར་བཅོས་བྱེད་ཡ་ད་ཞིབ་འཇུག་བྱེད་ཡ་ད་ཁོ་དཔེ་ཨ་ལས་ཅིག་ཐ་སྙད་གཅིག་ཡིན་པ་ནས་ཁོ་འགྲེལ་བཤད་རྒྱག་ཡ་ཞེ་པོ་མང་པོ་རེད་ཁོ། རེད་རེད། དེ་བྱེད་དུས་དཔེ་དེ་ད་གལ་ཆེན་པོ་རེད་ལ། ཁོ་རྫོགས་ཡ་མེད་པའི་ལས་ཀ་རོ་ཅེས་ཆགས་བསྡད་ཡོད་རེད། ད་ང་ཚོས་ཅིག་སྟབས་བདེ་ཤོས་ཅིག་ད་ང་ཚོས་ཅིག་མཉེན་ཆས་བཟོ་མཁན་དང་རྩོམ་སྒྲིག་བྱེད་མཁན་དང་ཞིབ་འཇུག་བྱེད་མཁན་ཚང་མ་ལས་ཁུངས་གཅིག་ཡིན་པ་སོང་ཙང་། ཁོ་རང་ཚོས་རྩོམ་སྒྲིག་བྱེད་མཁན་ལ་ཡང་དམིགས་བསལ་གྱི་ང་ཚོ་མཉེན་ཆས་འདྲ་མི་འདྲ་མང་པོ་བཟོ་དགོས་རེད། རྩོམ་སྒྲིག་བྱེད་ལ་སྟབས་བདེ་བོ་ཡོང་ཡ། དཔེར་ན་ང་ཚོས་ད་ཐ་སྙད་གཅིག་ཏུ་བཙལ་བ་ཡིན་ན་ཚིག་མཛོད་37་ནང་ག་རེ་བཤད་ཀྱི་ཡོད་མེད་ཧྲག་མདུན་ལ་སྤུངས་ཐུབ་ཀྱི་རེད། ཨ་ནི་འདི་དང་མེད་པ་ཡིན་ན་ང་ཚོ་དཔེ་ཆ་ཧ་ལམ་པོ་ཏི་6000་ཞིག་གི་ནང་ལོགས་ལ་ཡ། དེའི་ཐ་སྙད་དེ་ག་བ་ཡོད་མེད་བཙལ་བྱས་ཨ་ནི་ཡང་ང་ཚོ་ལྟ་ཡ་གཅིག་ག་རེད་བ་ཁོ། རེད། དེ་བྱེད་དུས་ང་ཚོ་ད་མི་དང་པོ་ད་ང་ཚོ་རྡ་རམ་ས་ལ་མི་བཅུ་གྲངས་ཅིག་གིས་ཐ་སྙད་90000་ལྷག་བྱས། ཨ་ནི་ཆུ་རྒྱུས་སྒང་ཐ་སྙད་1000་ལྷག་འདུག་བཅུག་བྱས། ཨ་ནི་ལོ་ངོ་3་གྱི་ནང་དེ་འདྲས་བྱེད་ཐུབ་པ་རེད། གཞན་དངོས་གནས་ད་ནམ་རྒྱུན་ང་ཚོའི་ཚིག་མཛོད་རྩོམ་སྒྲིག་བྱེད་མཁན་ཅིག་སྒྲིག་ཡ་བྱས་ན་མི་ཚེ་ཁོ་རང་ལ་སྒྲིག་དགོས་རེད་ད་མི་ཅིག་གིས། རེད། དེ་བྱས་ན་ད་ང་ཚོ་ཅིག་སྟབས་འགྲོ་སྒྲིག་ནས་ཅིག་མཐུན་རྐྱེན་འགྲོ་འཛོམས་པོ་རུ་ཆགས་ཡོད་རེད་ལགས། རེད་ལགས་སོ། ད་ཅི་ཨ་ཁུ་སྨོན་ལམ་གྱིས་གོང་ནས་གསུངས་སོང་འདི། ད་ཅིག་བོད་ཡིག་གི་ནང་གི་ཁ་སྐད་དེ་གི་ཚིག་དང་དེ་བཞིན་དུ་ཡིག་ཐོག་ན་ཡོད་པའི་ཚིག་གི་ཅིག་ད་བར་ཁྱད་དེ་ཆེ་དྲགས་ཡ་གི་སྐྱོན་དེ་དང་། དེ་ནས་ཡང་ཁ་སྐད་གི་ཚིག་དེ་ཚོ་ད་ཡིག་ཐོག་ག་འདྲ་བྱས་ནས་འབྲི་དགོས་ཡ་དེ་སྐོར་ནས་གསུངས་སོང་བ། ད་ད་ལྟ་ཅིག་བོད་ཡིག་གསར་དུ་སྦྱང་མཁན་ཕྱི་རྒྱལ་པ་ཚོ་ན་རྙོག་དྲ་ཆེན་པོ་ཞིག་ཡོད་པ་དེ། ཁོ་རང་ཚོ་ང་རང་ཚོ་ཡིག་ཐོག་གི་སྦྱང་ཡ་དང་སྐད་ཆ་བཤད་ཡ་གཉིས་ཀ་འདྲ་གི་མི་འདུག་ལབ་ཡ་ཅིག་སྐྱོན་ཅིག་ཡོང་གི་འདུག་བ། ད་དེ་གི་སྐྱོན་དེ་སེལ་ཐུབ་ཀྱི་ཡོད་ཙང་དེ་ལ་དཀའ་ལས་ག་འདྲ་ཅིག་འདུག་ང་དཔེ་མཚོན་ག་འདྲ་ཅིག་གསུངས། ད་དེ་འདྲ་རེད། རྩ་བའི་ད་ང་ཚོས་སྐད་ཆ་བཤད་ཡ་གི་ཐ་སྙད་དེ་དང་ཡི་གེ་སྒང་ལ་བཀོད་བཞག་པའི་ཐ་སྙད་གཉིས་ཀྱི་བར་གྱི་སྟོང་ཆ་ཆེན་པོ་རེད། དེ་དངོས་ཡོད་གནས་ཚུལ་རང་རེད། ད་ནུབ་ཕྱོགས་ཀྱི་ཞིབ་འཇུག་པ་ཁ་ཤས་ཀྱིས་བོད་ཡིག་དེ་ད་ཁོ་ཚོ་དབྱིན་ཇི་སྒང་ལ་dead language་ཟེར་གི་འདུག་སྐད་ཡིག་ཤི་རྒྱུ་རེད་ཟེར། དཔེར་ན་ལེགས་སྦྱར་གྱི་ཡི་གེ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ཡིན་ནའི་ད་དེ་གཉིས་ཀྱི་བར་དུ་ད་ཡང་རྒྱུན་ནས་མི་འདྲ་གི་ཡོད་མ་རེད་བ། དཔེར་ན་ང་ཚོ་བོད་ཡིག་ཡག་པོ་ཤེས་མཁན་འདྲ་བོ་ཞིག་ཡིན་ན་ལོ་ངོ་སྟོང་ཕྲག་རིང་གི་ཡི་གེ་བྲིས་བཞག་པ་དེ་གི་གོ་དོན་དེ་ཚོ་ད་ལྟ་གོ་གི་ཡོད་རེད་བ། དཔེར་ན་དབྱིན་ཇི་འདྲ་བོ་ད་རྩ་བ་ནས་གོ་གི་མ་རེད་བ། ལོ་ངོ་1000་གི་སྔོན་ལ་བྲིས་བཞག་པའི་གི་ཅིག་དཔེ་ཆ་རོ་ཅིག་ཀློག་དགོས་བྱུང་ན་དེང་སང་གི་ཅིག་ཆེད་ལས་པ་ཅིག་ཡིན་ན་མ་གཏོགས་སྤྱིར་བཏང་མི་ཅིག་གོ་གི་མ་རེད་བ། དབྱིན་ཇི་ཡག་པོ་ཤེས་ནས། ཡིན་ནའི་བོད་ཡིག་ལ་ཡང་དེ་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་དེ་རེད། དཔེར་ན་བོད་ཡིག་གི་སྒྲུང་དེབ་ཅིག་ཀློག་པ་ཡིན་ན། ད་ང་ཚོ་མི་གཉིས་ཀྱིས་སྐད་ཆ་བཤད་ཀྱི་ཡོད་པའི་རྣམ་པ་རོ་ཅིག་ཁྱོན་ནས་ང་ཚོས་ཚོར་བ་ལེན་ཐུབ་ཀྱི་མ་རེད། དེ་མ་ཐུབ་ཡ་དེ་ག་རེ་ཟེར་ན། ཁ་སྐད་དང་ཡི་གེ་གཉིས་ཀྱི་བར་གྱི་སྟོང་ཆ་མང་དྲགས་པ་དེ་རེད། ད་རང་དེ་དངོས་ཡོད་གནས་ཚུལ་རེད། ད་ང་ཚོ་དེ་ཉེ་རུ་བཏང་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ། ཨ་ནི་དེ་ཕར་ཐག་རིང་རིང་རིང་འགྲོ་ཡིན་ན་མཚམས་གཅིག་ལ། ཨ་ནི་ཁ་སྐད་དེ་གཙོ་བོ་འཛིན་གྱི་རེད་བ། མི་སྐད་ཆ་བཤད་དེ་དང་པོ་དེ་རེད་བ། ཁོ་དེ་བྱེད་དུས་ད་དེང་སང་ནུབ་ཕྱོགས་ཡིན་ན་རེད། ང་ཚོ་བོད་པའི་ནང་ལོགས་ཡིན་ན་རེད། ཁ་སྐད་སྒང་ལ་ཤུགས་རོགས་རྒྱབ་དེ་མང་རུ་མང་རུ་འགྲོ་དགོས་དེ། འཚོ་བའི་དགོས་མཁོ་ལ་བསམ་བློ་བཏང་དགོས་རེད་བ་ཁོ་ཚོས། དེ་བྱེད་དུས་ད་ནམ་རྒྱུན་འཚོ་བའི་དགོས་མཁོ་རང་དེ་སྐད་ཆ་བཤད་དུས་གལ་ཆེ་བ་རེད་བ། ཁོ་དེ་བྱེད་དགོས་རེད། དེ་བྱེད་དུས་ད་ང་ཚོས་ག་རེ་བྱེད་དགོས་རེད། ཐབས་ཤེས་ཡག་ཤོས་དེ་དེ་རེད། ཁ་སྐད་དེ་ཡི་གེ་སྒང་ལ་མེད་པ་དེ་ཡི་གེ་སྒང་ལ་བཟོས། ཨ་ནི་དེ་ཚིག་མཛོད་ནང་ལ་བླུགས། བླུགས་ནས་ཨ་ནི་དེ་ཡི་གེ་དེ་འདྲ་ཞིག་སླེབས་པ་ཡིན་ན་འགྲེལ་བཤད་འདི་རེད་འདི་རེད། ཨ་ནི་དེ་ལུང་པ་འདི་གི་ཁ་སྐད་འདི་རེད། དེ་གོ་དོན་འདི་དེ་འདྲ་དེ་འདྲ་རེད་ཟེར་ལབ་བཞག་པ་ན་ཁོ་རིམ་པས་རིམ་པས་ཡི་གེ་ཆགས་པ་རེད་བ་ཁོ། དེ་བཞིན་ད་དེ་སྟོང་ཆ་དེ་བསྐང་ཐུབ་ཡ་དེ། དེ་བྱེད་དུས་ད་ང་ཚོས་ཅིག་1950་ད་52་འདྲ་བོ་ཞིག་རེད། དེ་སྔོན་ལ་ནམ་རྒྱུན་མིས་བཤད་བསྡད་ཀྱི་ཁ་སྐད་དེ་ཅིག་ད་ང་ཚོ་གཙོ་བོ་རེད་ཅིག་ད་ང་ཚོས་ལོ་མཐའ་མ་གསུམ་འདི་ནང་ང་ཚོ་གཙོ་བོ་རེད་ཅིག་འདི་སྒང་ལ་ཤུགས་རྒྱག་དགོས་རེད་བསམ་བསྡད་ཡོད་རེད། རེད། དེ་བཞིན་ཟླ་ཉིན་ང་ཚོ་ཚོད་ལྟ་བྱས་བྱས། ཅིག་ནམ་རྒྱུན་ང་ཚོ་བོད་ཡིག་སྒང་ལ་བྲིས་ཡ་མེད་དེ་ངས་བྲིས་མེད་དེ་ངས་དེ་འདྲའི་ཁ་སྐད་500་ཙམ་ང་ཚོ་ད་སྨོན་ལམ་ཚིག་མཛོད་ཆེན་མོའི་ནང་ལ་བཅུག་ཡོད་རེད། རེད། དེ་བྱེད་དུས་ད་ང་ཚོ་དེ་ཚོད་ལྟ་འདྲ་བོ་ཞིག་རེད། རེད། དེ་བྱས་ནས་ད་ང་ཚོ་ཅིག་བོད་སྐད་ལ་ཡང་ཁ་སྐད་རིགས་གཅིག་དེ་དཔེ་ཁྱབ་ཆེན་པོ་ཡོད་རེད། རིགས་གཅིག་དེ་དཔེ་ལུང་པ་ཆུང་ཆུང་དཔེ་གྲོང་གསེབ་དེ་འདྲ་མ་གཏོགས་ཡང་དེ་ནས་ཕར་ཨ་ལས་ཅིག་མོ་ཊ་རེ་འགྲོ་ཡིན་ན་ཆུ་ཚོད་1-2་འགྲོ་ན་ཁོ་བེད་སྤྱོད་མེད་བསྡད་པའི་རིགས་ཅིག་ཡོད་རེད། དེ་བྱས་དུས་ང་ཚོ་ད་ཡུལ་སྐད་དང་ལོག་སྐད་ཟེར་ཁོ་དབྱེ་བ་རུ་ཕྱེ་གཉིས་ཀ་གཙོ་བོ་ར་ད་ཅིག་ཁམས་སྐད། ཁམས་སྐད་ཟེར་ན་ད་ཅིག་སྡེ་དགེའི་སྐད་འདྲ་བོ་དེ་འདྲའི་གི་ཁྱབ་ཆེ་རུ་རིགས་གཅིག་བྱས། ཆུང་ཆུང་དེ་འདྲ་ཡོད་རེད་བ་ཁོ། རེད། ང་དེ་འདྲ་ཅིག་རེད། ད་དཔེར་ན་ཅིག་ད་ཡུལ་སྐད་ཀྱི་ཐ་སྙད་ཀྱི་རིགས་དེ་བཙལ་ཡག་གི་སྒང་ལ་དཔེར་ན་ཅིག་ནགས་ཚང་ཞི་བདེའི་སྐྱིད་སྡུག་འདྲ་བོ་དེབ་ཅིག་ཡོད། ད་ཁ་སྐད་སྒང་ནས་བྲིས་བཞག་ཅིག་བརྡ་སྤྲོད་ཀྱི་སྒང་ནས་རྩོད་པ་མང་པོ་ཅིག་ཡོང་གི་ཡོད་ན་ཡང་། ད་དེབ་དེ་ཚོ་རང་ནས་ཡང་ཅིག་ཁ་སྐད་ཀྱི་ཐ་སྙད་མང་པོ་ཅིག་རག་གི་རེད་བསམ་གི་འདུག་དེབ་དེ་འདྲ་མང་པོ་མེད་ཙང་དེ་དཀའ་ལས་ཆེན་པོ་ཞིག་ཡོད་གི་རེད་བ། རེད། ད་སྤྱིར་བཏང་ད་ལྟ་ང་ཚོ་དེ་རེད། དབུས་སྐད་ཀྱི་དེ་ཡོད་རེད། ཁ་སྐད་ཀྱི་ཚིག་མཛོད་ཡོད་རེད། སློབ་དེབ་མང་པོ་ཡོད་རེད། ཨ་མདོའི་སྐད་ལ་མང་པོ་འདུག་ལྷག་པར་ད་ཉེ་ཆར་ཨ་མདོ་ནས་ད་ལྟ་ཁོ་ཚོ་ཁ་ཤས་ཀྱིས་ཨ་མདོའི་ཁ་སྐད་ཀྱི་ཚིག་མཛོད་སྤུས་དག་དེ་འདྲ་སྒྲིག་གི་འདུག་དེ་འདྲ་ཡོད་རེད། ཨ་ནི་དབུས་ཁམས་སྐད་ལས་ད་གཙོ་བོ་ཁམས་སྐད་དེ་ཡང་ཁོ་ག་རེ་ཟེར། ཁམས་སྐད་ནང་ཚན་ནས་ཁོ་མ་འདྲ་བ་མང་པོ་ཆགས་རེད་བ། ཁོ་དེ་བྱས་ཡོང་དུས་ད་ང་ཚོ་གཙོ་བོ་དེ་ད་ལྟ་ང་ཚོ་ད་ཅིག་རྩོམ་སྒྲིག་སྡེ་ཚན་མང་པོ་ཡོད་བསྡད་པ་དེ་ཅིག་ད་ལྟ་རྩོམ་སྒྲིག་བྱས་དེ་ལོ་རྒྱུས་དང་གཙོ་བོ་དེ་ཆོས་ལུགས་དང་ལྟ་གྲུབ་དེ་བྱེད་དགོས་རེད། ད་དེ་ཅིག་གང་ལ་གང་འཚམ་ཚར་བ་ཡིན་ན། ད་དེ་ཅིག་རྩོམ་སྒྲིག་སྡེ་ཚན་གྱི་ནང་ལོགས་ལ་ང་ཚོ་བོད་ཀྱི་མདོ་དབུས་ཁམས་གསུམ་གྱི་མི་ཚང་མ་ཡོད་རེད་བ་ཁོ། དེ་བྱེད་དུས་ད་དེ་ཚོ་སྒང་ལ་ཞུ་ཞུ་དཀའ་ངལ་ཆེན་པོ་དེ་འཕྲད་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་འདི་ཡི་གེའི་སྒང་ལ་བབ་ཐབས་བབ་ག་འདྲས་ཅིག་བབ་དགོས་རེད་ཟེར་ན། ད་ང་ཚོ་ཞིབ་འཇུག་བྱེད་དགོས་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཡིན་ནའི་ཞིབ་འཇུག་བྱེད་སྟངས་དེ་རྩ་བའི་ཡི་གེ་གི་འགྲོ་སྟངས་བྱས། ཨ་ནི་དེ་ནས་ཅིག་སྔོན་འཇུག་རྗེས་འཇུག་ཕར་ཚུར་ཅིག་སྒྲ་ལོགས་ཀ་ཆགས་འགྲོ་རྒྱུ་འདྲ་བོ་དང་། དེ་ནས་དབྱངས་ཉམས་རྒྱུ་འདྲ་བོ་དང་། དེ་ནས་རབ་བཏགས་དང་ཡ་བཏགས་ཚོ་ཆད་འགྲོ་རྒྱུ་འདྲ་བོ་དང་། རྩ་བའི་བརྒྱ་ཆ་རོ་ཆ་དང་མང་རོ་ཆ་དེ་འདྲའི་སྒང་འགྲོ་གི་འདུག་ད་ལྟ་ཁ་སྐད་དེ་བྱས། རེད། ཨ་ནི་ཚིག་ཁ་ཤས་བསྡུས་ནས་ཡང་རྡོག་རྡོག་རོ་ཆ་ཆགས་ནས་ཁོ་ཁ་སྐད་ཆགས་བསྡད་པ་དང་དེ་འདྲའི་དཔེ་མང་པོ་རེད། ད་དེ་རྗེས་ཀྱི་འགྲོ་སྟངས་ཁོ་རང་རིགས་ལམ་འདྲ་ཅིག་ཡོད་རེད། རེད། འདི་རྗེས་ཧ་གོ་བས་ན་ཞེ་དྲག་རང་དཀའ་ངལ་ཆེན་པོ་རང་འཕྲད་ཀྱི་མ་རེད། ད་ཡིན་ནའི་ད་ང་ཚོའི་ཁ་སྐད་ཡོངས་རྫོགས་ཡར་བསྡུ་དགོས་ཟེར་ན་ད་ཁག་པོ་རེད་བ། རེད། ཡིན་ནའི་ད་ཅིག་ཁྱབ་ཆེ་རུ་དེ་རྗེས་ང་ཚོ་གཙོ་བོ་རུ་ཤུགས་རྒྱབ་ཡ་དེ་རེད། རེད། ཡི་གེ་སྒང་ལ་བཀོད་ཡ་ལོང་། ད་ཨ་ཁུ་སྨོན་ལམ་གྱི་སྨོན་ལམ་ཚིག་མཛོད་ཆེན་མོ་འདི་གའི་སྒང་ལ་དེ་སྐད་ཆ་དེ་ད་ང་རང་ཚོ་བོད་ཀྱི་ཅིག་ཚིག་མཛོད་ད་བ་གི་རྙིང་པ་སྣ་ཚོགས་མང་པོ་ཞིག་ལ་ཅིག་བལྟས་ཡོད་ཀྱི་རེད། དེ་འདྲ་ཡིན་ཙང་ཅིག་ད་བོད་ཀྱི་ཚིག་མཛོད་རྙིང་པ་དེ་ཚོ་ན་ཅིག་ཚིག་མཛོད་རྙིང་པ་ཡར་བལྟས་ན་ག་ཚོད་ཅིག་བསྡད་ས་ཅིག་འདུག་མང་པོ་འདུག་བས། ལགས་ཡོད་རེད། ད་ང་ཚོས་ཞིབ་འཇུག་བྱེད་དུས་དེ་རེད། དུས་རབས་8པའི་མཇུག་བར་དུ་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་གི་བཻ་རོ་ཙ་ནའི་ད་ལྟ་ལེགས་སྦྱར་དང་བོད་ཡིག་གི་ད་ཚིག་མཛོད་རང་རེད། མིང་དོན་བརྡ་སྤྲོད་ལྔ་པ་བྱས། ཨ་ནི་དེ་ནས་སྒྲ་སྦྱོར་བམ་པོ་གཉིས་པ་ནས་བྱས་ནས་འདུག་སེ་མར་སླེབས་པ་ན་དུས་རབས་20འི་གོང་བོད་དང་སྐད་ཡིག་གཞན་པ་ཁག་10འི་ནང་ལོགས་ལ་ད་ལྟ་ཚིག་མཛོད་འདུག་ཚིག་མཛོད་འདྲ་མི་འདྲ་དཔེ་མང་པོ་རེད། ཨ་ནི་སྒྲིག་སྟངས་ཀྱི་གོ་རིམ་དེ་བྱས་ཅིག་ཀ་མད་གོ་རིམ་སྒྲིག་ཡ་དེ་བྱས་ཕལ་ཆེར་དུས་རབས་15པ་དུ་བ་ཅིག་ནས་བོད་ལ་བྱུང་ཡོད་རེད། དཔེར་ན་ཀ་མད་ཀྱི་གོ་རིམ་སྒྲིག་ཡ་དང་ཅིག་ད་ཚིག་མཛོད་རིག་པའི་འགྲོ་སྟངས་བྱས་རེད་བ། ཁོ་དེ་བྱས་རེད། ཨ་ནི་ཕྱིས་སུ་ད་དེང་སང་གི་ཚིག་མཛོད་རིག་པའི་འགྲོ་སྟངས་ཅིག་འགོ་རུ་དང་པོ་བཙུགས་མཁན་གཙོ་བོ་རུ་དེ་དེ་རེད། དག་ཡིག་གསར་བསྒྲིགས་རེད། རེད། དག་ཡིག་གསར་བསྒྲིགས་བྱས་ཨ་ནི་འདུག་སེ་མར་ཡོང་བ་རེད། ཡིན་ནའི་ད་ལྟ་བར་ད་ང་ཚོ་ག་རེ་ཟེར་དགོས་རེད། དེང་སང་གི་ཚིག་མཛོད་རིག་པའི་འགྲོ་ལུགས་དང་མཐུན་བསྡད་མཁན་ད་ཞེ་དྲག་ཡོད་མ་རེད། ད་ཁོ་དེ་ཞིག་བྱས། ང་ཚོ་གཙོ་བོ་རུ་ད་ཚིག་མཛོད་རིག་པའི་གཞུང་ལུགས་དེ་ཡོད་མ་རེད་བ། ཚིག་མཛོད་བསྒྲིགས་ན་དེ་འདྲའི་ག་འདྲས་ཅིག་སྒྲིག་དགོས་ཀྱི་ཡོད་མེད་ཀྱི་ལམ་སྟོན་མེད་པ་སོང་ཙང་། སྒྲིག་མཁན་དེ་ཅིག་གིས་ད་སོ་སོས་ག་རེ་དྲན་ན་དེ་བསྒྲིགས་བསྡད་པ་མ་གཏོགས་ཡོད་མ་རེད་བ། ད་ང་ཚོས་གཙོ་བོ་རུ་ད་ལྟ་དེ་ཤུགས་རྒྱབ་བསྡད་ཡོད། ཚིག་མཛོད་རིག་པའི་གཞུང་ལུགས་ཅིག་བསྒྲིགས་བསྡད་ཡོད། ཡིན་དུས་མ་འོངས་པ་ལ་ཡང་ད་ང་ཚོ་ཚིག་མཛོད་སྒྲིག་མཁན་ང་ཚོ་གཅིག་པོ་མ་རེད། ད་ག་ས་ག་བ་ནས་སྒྲིག་དགོས་རེད་བ། ཁོ་དེ་སྒྲིག་དུས་ཨོ་ད་ཚིག་མཛོད་བསྒྲིགས་ན་སྒྲིག་སྟངས་དེ་འདྲས་རེད་ཟེར་ཅིག་ཁོ་རང་ད་དབྱིན་ཇི་དང་ད་རྒྱ་མི་ལ་ཡོད་རེད། ཁོ་ཚིག་མཛོད་རིག་པའི་གཞུང་ལུགས་ཡོད་རེད་བ། དེ་བྱེད་དུས་ད་ང་ཚོས་ད་ནི་དེ་འདྲས་ཅིག་སྒང་ལ་ཅིག་ཤུགས་རོགས་ཅིག་བརྒྱབ། དེའི་སྒང་ལ་ད་ང་ཚོས་ཅིག་སྔོན་ལ་ཞིབ་འཇུག་བྱེད་འགོ་རུ་ཞིག་བཙུགས། དེ་ནས་མཁས་པ་མང་པོ་དང་དེ་ནས་ང་ཚོ་ད་གཙུག་ལག་སློབ་གྲྭ་ཁག་རེད། དེ་ནས་ཨོ་ད་དེ་རྗེས་མཉམ་དུ་ཅིག་གྲོས་བསྡུར་རོགས་བྱས་བྱས་མཐའ་མའི་ཐག་གཅོད་རོགས་བྱས་འདུག་སེ་འགྲོ་བསྡད་ཡོད། ལགས་སོ། ད་ཚིག་མཛོད་རིག་པའི་སྒྲིག་ལམ་དང་མཐུན་པའི་ཅིག་ད་སྨོན་ལམ་ཚིག་མཛོད་ཆེན་མོ་འདི་ཅིག་ད་རྒྱ་ཆེ་རུ་བཏང་ཡ་དང་གཏིང་ཟབ་རུ་བཏང་ཡ་ཆེད་དུ་ཅིག་ནུབ་ཕྱོགས་རྒྱལ་ཁབ་ཁག་ན་ཡོད་པའི་སློབ་གྲྭ་ཆེན་མོ་ད་མང་པོ་ཞིག་དང་འབྲེལ་བ་བྱེད་ཀྱི་འདུག་བ། སློབ་གྲྭ་ཆེན་མོ་དེ་དག་གི་ཅིག་ཡང་ཅིག་བསམ་ཚུལ་ཕན་ཐོགས་ཡ་འདྲ་བོ་ཡིན་ན་ཅིག་གཞོགས་འདེགས་ཆེན་པོ་དེ་འདྲ་ག་རེ་ག་རེ་སྐོར་ནས་ཡོང་གི་འདུག་ད་དེ་འདྲ་རེད། ད་ང་ཚོ་གཙོ་བོ་དེ་སྨོན་ལམ་ཚིག་མཛོད་ཆེན་པོ་དང་པོ་ད་འགོ་བཙུགས་ཡ་གི་བྱས། ཨ་ནི་ང་ཚོ་སོག་པོ་ལ་ད་ལྟ་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཐེངས་ད་ལྟ་12པ་རེད་བ། 12པ་ཚོགས་པའི་སྐབས་ལ་ང་ཚོ་དང་པོ་ད་སྒྲོམ་གཞི་དེ་དེ་དུས་ད་བོད་ཕྱི་ནང་འཛམ་གླིང་གང་ས་ག་ནས་ཡོང་མཁན་དེ་ང་ཚོ་ངོ་སྤྲོད་ཅིག་ཞུས་པ་རེད། ཨ་ནི་དེ་ནས་ཕྱིས་སུ་ད་ལོ་འདིའི་ནང་ལ་ནོར་ཝེ་ལ་ཡང་དེ་བོད་རིག་པའི་ཚོགས་འདུ་ཐེངས་13པ་ཚོགས་པ་རེད་བ་ཁོ། ཨ་ནི་དེ་སྐབས་ལ་ད་ང་ཚོ་ཆེད་དུ་གཉེར་ནས་ཚིག་མཛོད། བོད་ཀྱི་སྐད་ཡིག་དང་འབྲེལ་བའི་ཚིག་མཛོད་རིག་པ་ཟེར་ང་ཚོ་སྡེ་ཚན་ཟུར་དུ་བཙུགས་པ་རེད། བཙུགས་ནས་ང་ཚོ་དེ་བྱས། ཨ་ནི་དེའི་ཞོར་ལ་ཡང་ད་ང་ཚོ་ཧ་ལམ་གཙུག་ལག་སློབ་གྲྭ་མང་པོ་ཅིག་གི་གནད་ཡོད་དེ་བྱས་ང་ཚོས་མཇལ་འཕྲད་ཞུས། ང་ཚོ་ཟུར་དུ་ཚོགས་འདུ་ཚོགས། ཨ་ནི་མཐའ་མ་དེ་ད་ང་ཚོ་དེ་ རྒྱལ་སྤྱིའི་སྨོན་ལམ་ཚིག་མཛོད་ཆེན་པོའི་སློབ་སྟོན་ལྷན་ཚོགས་ཅིག་བཙུགས་ཡོད་རེད། ད་ང་ཚོ་དེ་གཅིག་བཙུགས། ཁོ་རང་ཚོ་ད་གཙོ་བོ་དེ་སྐད་བརྡ་རིག་པ་དང་དེ་འདྲའི་ལ་མཁས་པ་ཡོད་རྒྱུ་གི་དེ་འདྲའི་ད་ནུབ་ཕྱོགས་ཀྱི་མི་དང་ད་ང་ཚོ་རྒྱ་གར་དང་དེ་འདྲའི་གི་མི་གཅིག་བཙུགས་ཡོད་རེད། གཉིས་པ་དེ་ད་ང་ཚོ་གཙུག་ལག་སློབ་གྲྭ་མང་པོ་ཞིག་འབྲེལ་བ་བྱས་ནས་ད་ང་ཚོས་ཁོ་ཚོ་ཞུ་ཡ་དེ་གཙོ་བོ་དེ་ད་ཚིག་མཛོད་ཀྱི་སྒྲིག་སྟངས་རེད། ཚིག་མཛོད་གཅིག་པོ་མ་རེད། དེ་ནང་ལ་ད་དབྱིན་ཇིའི་སྒང་ལ་part of speech ཟེར་གི་རེད་པ་ཁོ། རེད། བརྡ་སྤྲོད་ཀྱི་དབྱེ་བ་དགར་སྟངས། ཨ་ནི་བརྡ་ཆད་ཀྱི་དབྱེ་བ་དགར་སྟངས། ད་འདི་ཅི་སྐད་ཡིག་སློབ་སྦྱོང་བྱེད་ཀྱི་ཡིན་ན་འདྲ། ཁོ་ག་རེ་ནས་ཁོ་མ་སྲིད་པའི་གལ་ཆེན་པོ་རེད་ཁོ། ལྷག་པར་དུ་ད་སྐད་ཡིག་གཉིས་པ་བསླབ་མཁན་བྱས་ན་ད་ཞེ་པོ་གལ་ཆེན་པོ་རེད། དེ་བྱེད་དུས་ད་ང་ཚོ་ནུབ་ཕྱོགས་གཙུག་ལག་སློབ་གྲྭ་ཁག་ཆ་བཞག་པ་ཡིན་ན། ཨོག་སི་ཕོར་གཙུག་ལག་སློབ་གྲྭའི་ཅིག་སློབ་ཁྲིད་བྱེད་སྟངས་དེ་བོད་ལོན་ཌོན་གྱི་གཙུག་ལག་སློབ་གྲྭའི་སློབ་ཁྲིད་བྱེད་སྟངས་ལོགས་ཀ་རེད། དེ་འདྲའི་གི་ལོགས་ཀ་ལོགས་ཀ་ཆགས་དུས་ཨ་ནི་སློབ་ཕྲུག་དེ་རྗེས་མ་འདྲ་མ་འདྲ་བ་རེ་ཆགས་འགྲོ་གི་རེད། ད་བྱེད་དུས་ད་ང་ཚོ་ཡིན་གཅིག་མིན་གཅིག་གཅིག་གྱུར་བཟོ་དགོས་འདུག་ད་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཅིག་དཀའ་ལས་རྒྱབ་དགོས་རེད། ཞེན་ཁོག་ཡོད་རེད། འགན་ཡོད་རེད། དེ་བྱེད་དུས་ད་ང་ཚོ་ཚང་མས་རུག་རུག་བཟོས་ནས་གཅིག་བཟོས་པ་ཡིན་ན། ཨ་ནི་སྤྱི་ཚོགས་ལ་ཕན་ཐོགས་པ། ཨ་ནི་སློབ་གྲྭ་ཁག་སོ་སོ་ལ་ཡང་ཅིག་སློབ་ཕྲུག་གི་ཕར་ཚུར་ཅིག་བརྗེ་པོ་བརྒྱབ་ནས་འགྲོ་དགོས་བྱུང་ནའི་འགྲོ་སྟངས་དེ་གཅིག་པ་ཅིག་དགོས་ཀྱི་འདུག་བྱེད་དུས་ཡང་ཁོ་རང་ཚོ་ཞེ་དྲག་གི་དེ་མཉེས་པོ་གནང་གི་འདུག་ཁོ། ཨོ་དེ་བྱས་ནས་ང་ཚོ་འབྲེལ་བ་ཅིག་བྱེད་བསྡད་ཀྱི་ཡོད་ནོ། ཚིག་མཛོད་ཀྱི་རང་སྒང་ལས་ནང་། ལགས་སོ། ད་ནུབ་ཕྱོགས་རྒྱལ་ཁབ་ཀྱི་སློབ་གྲྭ་ཆེན་མོ་ཁག་ཁ་ཤས་ཅིག་གི་ནང་ན་ད་ཅིག་བོད་སྐད་ཀྱི་སྡེ་ཚན་ཡོད་པ་དང་བོད་ཡིག་གི་ད་ཉམས་ཞིབ་ཀྱི་སྡེ་ཚན་ཡོད་པ་དེ་ཚོ་མང་པོ་ཞིག་འདུག་བ། ཡང་ཁ་ཤས་ཅིག་ཅིག་ཉམས་ཆག་ཕྱིན་ནས་ལས་འཆར་མང་པོ་ཅིག་མཇུག་མ་སྒྲིལ་ལ་བཞག་བཞག་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་ཚོ་གི་ན་ཨ་ཁུ་སྨོན་ལམ་གི་ད་ག་རེ་ལས་ཁུངས་ཀྱི་ངོས་ནས་ཅིག་རོགས་རམ་བྱ་ཡ་དང་ཅིག་ཚུར་ལེན་ཡ་གི་ཐབས་ཤེས་དེ་འདྲ་འཐེན་གི་ཡོད། ཡོད་རེད། ད་ང་ཚོས་ད་ནི་གཙུག་ལག་སློབ་གྲྭ་ཁག་དེ་བཅས་འབྲེལ་བ་བྱེད་དུས་ད་ང་ཚོས་དོན་ཚན་ཁ་ཤས་ཤིག་ཡོད་རེད། གཅིག་དེ་ད་ང་ཚོས་ཅིག་བརྡ་སྤྲོད་ཀྱི་དབྱེ་བ་དགར་ཡ་དང་བརྡ་ཆད་ཀྱི་དབྱེ་བ་དགར་སྟངས་འདི་བཅས་གཅིག་གྱུར་ཅིག་བཟོ་དགོས་འདུག་ཨ་ནི་གཉིས་པ་དེ་གཙུག་ལག་སློབ་གྲྭ་ཁག་དེ་འདྲས་ཀྱིས་ད་རོགས་པ་བྱས་བྱས་ཨ་ནི་ཁོ་ལས་འཆར་དེ་འདྲས་བསྒྲིགས། རིག་གཞུང་དང་འབྲེལ་བའི་ཞིབ་འཇུག་དེ་འདྲས་བྱས་བྱས་ཨ་ནི་ཡང་ལས་ཀ་དེ་ཁུངས་མ་འཁྱོལ་བ་བྱས་དུས་ཚོད་རྫོགས། ཨ་ནི་གཞུག་གུ་དངུལ་ཡང་བཅོལ་མ་རག་པ་བྱས་བྱས་སྒོ་བརྒྱབ་བྱས་དེ་འདྲས་མང་པོ་ཡོད་ས་རེད། ད་དེ་འདྲས་ཡོད་པ་ཡིན་ན་ཡིན་གཅིག་མིན་ང་ཚོ་ཚུར་གནང་རོགས་བྱས། ད་ད་ག་དེ་གཡུག་བཞག་པ་ལས། ང་ཚོས་ཅིག་ཁོང་རོགས་བྱས་ནས་གཞུག་གུ་སྤེལ་ཐུབ་ཡ་བྱུང་ན་ང་ཚོས་བྱེད་ཀྱི་ཡིན། ང་ཚོས་མ་ཐུབ་པ་ཡིན་ན་ཡང་མི་གཞན་པ་དེ་འདྲས་བྱེད་མཁན་བྱུང་ན་ཁོ་ཚོ་ལ་ཕར་རྩིས་སྤྲད་ཀྱི་ཡིན། ད་ང་ཚོས་ག་རེ་བྱེད་ཀྱི་རེད། འདི་སྤྱི་ཚོགས་སྒང་ལ་ཡ་ད་ཁོ་རིན་མེད་ཀྱི་འགྲེམས་སྤེལ་བྱེད་ཡ་དང་། ཨ་ནི་འདི་ནས་འདི་བར་དུ་ད་ཁོ་རང་ཚོ་སུས་ལས་ཀ་བྱེད་མཁན་ནི་འདི་བྱས་རེད། ཨ་ནི་འདི་མཇུག་སྐྱེལ་མཁན་དེ་འདི་འདྲས་ཅིག་ཡིན། ང་ཚོས་འདི་བྱེད་ཀྱི་ཡིན་ཟེར་ཁོ་རང་ཚོ་ཞུས་ཡིན། ཨ་ནི་དེ་བཞིན་དུ་ཁོ་རང་ཚོ་འདི་སྒང་ལ་ཡ་ཞེ་དྲག་གི་དགའ་བོ་གནང་གི་འདུག་ལ། འདི་འདྲས་གཞུག་གུ་ཕུད་མ་ཐུབ་ན་ལྷག་འགྲོ་རྒྱུ་དེ་འདྲས་དཔེ་མང་པོ་འདུག་ཨ་ཁོ། གཅིག་དེ་རེད། གཉིས་པ་དེ་ད་ང་ཚོའི་ངོས་ནས་གཙུག་ལག་སློབ་གྲྭ་ཁག་ཁོ་རང་ཚོ་ནང་གཅིག་རོགས་བྱེད་ཐུབ་པ་ག་རེ་འདུག་ཁྱེད་རང་ཚོའི་ངོས་ནས་ང་ཚོ་ལ་ག་རེ་འདུག་ང་ཚོ་མཉམ་འབྲེལ་བྱས་ནས་ག་རེ་ག་རེ་བྱེད་དགོས་འདུག་ཨོ་ད་དེ་འདྲས་ཅིག་གི་དོན་ཚན་རོ་ཁ་ཤས་ཁོ་རང་ཚོ་ང་ཚོ་ཕར་ཞུས་རེད། དེ་ཞུ་བ་གཞི་བཟུང་གིས་ད་རེས་ང་ཚོ་ད་འདུག་སྐོར་ར་བརྒྱབ་བྱས་གཙུག་ལག་སློབ་གྲྭ་གང་ལ་གང་འཚམ་ཅིག་དུས་ཚོད་སྒང་ནས་ང་ཚོ་ཏག་ཏག་རོ་ཅིག་འགྲོ་བ་རེད། ཡང་རིགས་གཅིག་དེ་ང་ཚོ་རྗེས་མ་མ་བྱས་པ་ཡིན་ན་ཁོ་སློབ་གྲྭའི་གུང་སེང་དང་ག་རེ་ཡིན་ན་ཁོ་ཡང་དུས་ཚོད་རོ་ཏག་ཏག་ཅིག་རེག་གི་མི་འདུག་ཁོ། རེད། ང་དེ་འདྲས་ཅིག་རེད། ད་ལས་འཆར་གྱི་མཇུག་མ་སྒྲིལ་ཡ་དེ་ཚོ་ནང་ན་ཅིག་ཚིག་མཛོད་སྒྲིག་ཡ་གི་ལས་འཆར་དེ་འདྲའི་ཆེན་པོ་མཇུག་མ་སྒྲིལ་བ་དེ་འདྲ་འདུག་འདུག་འདུག་དཔེར་ན་ད་ནི་འདི་འཇར་མ་ནི་ད་ལྟ་བོད་ཡིག་དང་འཇར་མན་གྱི་ཚིག་མཛོད་ཅིག་ད་70་དོན་གྲངས་ཡིན་པ་ཡོད། དེ་འདྲའི་ཅིག་ནས་འགོ་བཙུགས་ནས་ཧ་ལམ་ལོ་30་40་དེ་འདྲའི་ལས་ཀ་བྱས་རེད་པ་ཁོ། བྱས་ནས་ཨ་ནི་གཞུག་གུ་དེ་ད་མཐའ་མ་དེ་སྒོ་བརྒྱབ་རེད། ལས་འཆར་དེ་ཅིག་རེད། དཔེར་ན། ཀ་ནས་ཐ་བར་དུ་ད་ཁོ་ཚོས་བསྒྲིགས་ཤག་དེ་ད་དེབ་གྲབས་གྲབས་འགྲོ་བཞིན་རེད་མི་འདུག་དེབ་30་ཙམ་འདུག་ཁོ། ད་དེའི་གཞུག་གུ་དེ་ལྷག་བསྡད་ཡོད་རེད། ད་ཁོ་ཚོས་གཞུག་གུ་ང་ཚོ་ཚུར་བསྐུར་སླེབས་སོང་ང་། བསྐུར་སླེབས་དུས་ད་ང་ཚོས་ཡང་དེ་བ་ལ་ཡར་མར་ཅིག་ཡང་འཇར་མན་དང་བོད་ཀྱི་ཚིག་མཛོད་སྒྲིག་མཁན་དེ་འདྲས་ཕར་ཚུར་ད་ང་ཚོ་ནམ་རྒྱུན་ཚིག་མཛོད་ལས་ཀ་བྱེད་ཀྱི་ཡོད་དུས་ཡར་མར་ཐུག་པ་རེད་བ། དེ་འདྲས་དེའི་གཞུག་གུ་ཕུད་ཐུབ་ངེས་ན་ཁོ་ཚོས་སྤྲད་བཞག་པ་ཡིན་ན་ཁོ་སྟབས་བདེ་བ་ཞེ་པོ་ཆགས་ཀྱི་རེད་བ། ཁོ་དེ་འདྲས་ཡོད་རེད། ལགས་སོ། ལགས་སོ། ད་སྨོན་ལམ་ཚིག་མཛོད་ཆེན་མོ་རྒྱ་ཡིག་ལ་ད་བསྒྱུར་བཞིན་པ་རེད། ད་རྒྱ་འགྱུར་མ་དེ་ཅིག་ད་ལྟ་ཚད་ག་འདྲ་ཅིག་ལ་སླེབས་ཀྱི་ཡོད་ན། ད་ག་དུས་ཅིག་ལ་འགྲུབ་ཡག་གི་འཆར་གཞི་འཐེན་གྱི་ཡོད་ན། ད་སྨོན་ལམ་ཚིག་མཛོད་ཆེན་མོ་རྒྱ་ཡིག་ལ་བསྒྱུར་ཡ་དེ་ད་ལས་གཞི་དེ་འགོ་བཙུགས་ནས་ད་ང་ཚོ་ཟླ་བ་7་8་སུ་འགྲོ་གི་རེད། ཁོ་ཚོ་བསྒྱུར་བཞིན་པ་རེད། ཨ་ནི་རྩ་བའི་ཡི་གེ་བསྒྱུར་མཁན་དེ་བཅས་ཀྱི་ཅིག་ཤེས་ཡོན་རེད། སེམས་ཤུགས་རེད། གླ་ཆ་རེད། དེ་བཅས་ཚང་མ་ངོ་ན་ཡག་ཐག་ཆོད་ཡོད་རེད། ད་རྩ་བའི་ང་ཚོ་ད་ལྟ་དེ་བསྒྱུར་ཡ་དེ་དེ་རེད། ཐ་སྙད་100000་དེ་མ་ཚིག་100000་དེ་བསྒྱུར་ཡ་བྱས། འདི་ལོ་2་ཀྱི་ང་ཚོའི་དུས་བཀག་དེ་དེ་རེད། ལོ་2་ཀྱི་ནང་ལོགས་ལ་ཐ་སྙད་100000་དེ་བསྒྱུར་ཐུབ་པ་བྱས། ཨ་ནི་འགྲེལ་བཤད་དེ་བསྒྱུར་དགོས་ཡོད་མ་རེད། དེ་གང་ཡིན་ཟེར་ན་འགྲེལ་བཤད་དེ་ད་ང་ཚོས་འགྱུར་བ་མང་པོ་བཏང་དགོས་རེད་པ། ཁོ་དེ་བྱས་ཁོ་ཚོས་བསྒྱུར་ནས་ཡོང་གི་ཡོད་མ་རེད། ཨ་ནི་དེ་ཚར་བ་ཡིན་ན་ང་ཚོས་དེ་ཡིག་སྒྱུར་བྱས་ཀྱི་མཉེན་ཆས་བཟོ་དགོས་རེད། དེ་ཞོར་ལ་བཟོ་དུས་ཨ་ནི་རྗེས་མ་འགྲེལ་བཤད་བསྒྱུར་དུས། ད་ཐ་སྙད་100000་དེ་བོད་ཡིག་དང་རྒྱ་ཡིག་སྒང་ལ་གཏན་འབེབས་བཟོ་ཚར་བ་རེད་པ། ཁོ་དེ་བྱེད་དུས་ང་ཚོ་ད་གློག་གི་དེ་མཉམ་དུ་བསྒྱུར་ཡ་དེ་བཟོ་དུས་ཨ་ནི་ཡང་བསྒྱུར་ཡ་གི་གླ་ཆ་དེ་50%་དེ་འདྲ་མར་ཆག་ཡ་དང་། གཙོ་བོ་དེ་ད་ང་ཚོས་མཉམ་འབྲེལ་བྱས། གཙོ་བོ་ཆོས་ཚོགས་ཀྱི་འགན་འཁྱེར། འགྲོ་སོང་དེ་བཅས་ཆ་ཚང་ཁོ་རང་ཚོས་ཐབས་ཤེས་བྱས། ཨ་ནི་ང་ཚོའི་བར་ལ་གན་རྒྱ་བཞག་བྱས་དེ་ད་ཅིག་འགྲོ་སྟངས་བརྗོད་རོགས་ཁོ་དེ་བྱས་དུས་ད་ཡིན་ཅིག་འཛིན་སྐྱོང་དང་དངུལ་དང་དེ་ཅིག་ག་ལ་ང་ཚོའི་ཇུས་གཏོགས་བཅས་བྱེད་དགོས་པ་མ་ད་ཁོ་རང་ཚོའི་ཇུས་གཏོགས་ཅིག་འགན་འཁྱེར་འགྲོ་གི་རེད། འོ་དེ་བྱེད་དུས་ད་ད་ལྟའི་གི་ལས་གཞི་འདྲ་བོ་ཅིག་བལྟས་པ་ན་དཔེ་ཡག་པོ་ཡོང་བའི་རེ་བ་ཆེན་པོ་ཡོད་རེད། ལགས་སོ། ད་བོད་ཡིག་གི་འགྲེལ་དེ་ཅིག་རྒྱ་ཡིག་ག་བསྒྱུར་ཡ་དེ་ལ་མཉེན་ཆས་བཟོ་གི་ཡོད་གསུངས་སོང་ང་། ད་ལྟ་ཅིག་ད་དྲ་ལམ་གི་ངོས་ནས་ན་མཉེན་ཆས་ངོས་ནས་བོད་ཡིག་གི་ཚིག་ཕྲེང་རིང་པོ་ཞིག་ན་ད་ཚུར་རྒྱ་ཡིག་ག་བསྒྱུར་གི་ཡོད་རེད་བ། ད་དེ་ག་ནང་བཞིན་ཅིག་དབྱིན་ཇི་གི་སྒང་ནས་ཚུར་བོད་ཡིག་ག་བསྒྱུར་ཡ་དེ་འདྲ་གི་མཉེན་ཆས་ད་ཨ་ཁུ་སྨོན་ལམ་གི་ཅིག་དོ་སྣང་ག་རེ་བྱུང་། ད་འདིའི་སྐོར་ལ་དེ་རེད། ད་ད་ནང་ང་ཚོས་སྤྱིར་བཏང་ང་ཚོ་ད་ལྟ་བོད་ཡིག་ད་དབྱིན་བོད་ཚིག་མཛོད། དཔེར་ན་བོད་པ་དབྱིན་ཇི་སྦྱང་ཡ་ལ་དགོས་ཡ་གི་ཚིག་མཛོད་ཀྱི་ཐ་སྙད་དེ་50000་ལྷག་ཙམ་ཞིག་ཡོད་མ་རེད། དེ་བྱེད་དུས་ད་དངོས་གནས་བྱས་པ་ཡིན་ན་ཐ་སྙད་102000་3000་དགོས་ཀྱི་རེད་ད། དཔེར་ན་དབྱིན་ཇི་གི་Advanced Dictionary་ཟེར་གི་འདུག་གོ། འོ་དེ་འདྲའི་ཅིག་གི་ཐ་སྙད་ཀྱི་གྲངས་འབོར་འདྲ་བོ་བྱས་ན་102000་འདྲ་བོ་ཞིག་རེད། ད་དངོས་གནས་བྱས་ན་དེ་འདྲའི་ཅིག་དགོས་ཀྱི་རེད། དེ་བྱེད་དུས་ད་ད་ལྟ་བར་དུ་ཡོད་མ་རེད་བ་གོ། དེ་མེད་དུས་ད་ང་ཚོའི་གི་ལས་ཁུངས་ནང་ལ་ཟུར་དུ་དབྱིན་ཇི་དང་དབྱིན་བོད་ཚིག་མཛོད་ཅིག་ད་ང་ཚོས་སྒྲིག་བཞིན་པ་རེད། དེ་བཞིན་ད་དང་པོ་དེ་ང་ཚོ་དེ་རེད། དབྱིན་ཇི་གི་ཚིག་མཛོད་དེ་ཚོ་ནང་keywords་ཟེར་བ་ད་རྒྱུན་སྤྱོད་ཀྱི་ཐ་སྙད་3000་ཡོད་རེད་བ། ད་དེ་རྗེས་ད་ང་ཚོས་གཏན་འབེབས་བཟོས་བསྡད་ཡོད། དེ་རྗེས་བོད་ཡིག་སྒང་ལ་གཏན་འབེབས་བཟོས། ད་དེ་དངོས་གནས་ཚད་ལྡན་ཡག་པོ་ཅིག་རྩ་བའི་ད་གང་ལ་གང་འཚམ་ཅིག་སྔ་མ་ནས་གཏན་འབེབས་ཡོད་རེད། གཏན་འབེབས་བཟོས་དུས་ད་མ་འོངས་པ་ལ་དབྱིན་ཇི་ཚིག་མཛོད་ཆེན་པོ་ཚོ་དཔེ་ལེན་ན་ང་ཚོ་བོད་ཡིག་སྒང་ལ་འགྲེལ་བཤད་རྒྱག་ཡོང་དུས། ད་དེའི་ཐ་སྙད་3000་དེ་གི་ཚིག་མཛོད་ཁྱོན་ཡོངས་ཀྱི་འགྲེལ་བཤད་དེ་སྐོར་ར་རྒྱབ་ཐུབ་པ་ཡིན་ན། ཨ་ནི་སྤྱི་བཏང་གི་མི་ཞིག་གིས་དེ་གོ་དོན་ལེན་ལ་ཞེ་པོ་ཁྱད་པར་རེད་བ་ཁོ། དེ་ང་ཚོས་ད་དབྱིན་ཇི་གི་Advanced Dictionary་ཅིག་གི་འགྲོ་སྟངས་དེ་ཅིག་ཆ་ཚང་ཡོད་ངེས་ཀྱི་ད་ལྟ་དབྱིན་བོད་ཚིག་མཛོད་ཅིག་ང་ཚོའི་ལས་ཁུངས་ནས་འགོ་བཙུགས་ནས་ད་ལྟ་ལས་ཀ་དེ་འགྲོ་བཞིན་པ་དེ་འདྲ་ཅིག་ཡིན། ཡིན་ནའི་དེ་ང་ཚོའི་ལས་ཀ་དེ་མི་གཅིག་གིས་བྱས་བྱས་ཁོ་རང་ལོ་9་རིང་ལ་བྱས་བྱས། དེ་ལོ་9་དེ་ཁོ་རང་ཆ་ཚང་མི་གཅིག་ཁོངས་བཅད་གི་ང་ཚོ་འདི་གང་འགྲོ། དེ་བྱས་པ་ན་ད་ཁོ་ལོ་གཉིས་གསུམ་འགྲོ་ན་ཁོ་རང་ཉམས་མྱོང་ད་ག་རེ་ཡིན་ན་ཞེ་པོ་ཅིག་བསགས་འགྲོ་གི་རེད་ཁོ། དེ་བྱེད་དུས་ཡང་དེ་སྤུས་དག་པོ་ཅིག་ཡོང་རེ་བ་ཅིག་འདུག་དེ་དབྱིན་བོད་སྒང་ལ་དེ་འདྲས་ཅིག་ད་ང་ཚོའི་ངོས་ནས་གསར་པ་འདྲ་བོ་ཅིག་དེ་འདྲས་བྱེད་དེ་ག་རེ། ལགས་སོ། ད་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་ན་ཐ་སྙད་ད་100000་ལྷག་ཟིག་ཡོད་རེད་བ། ད་དེ་ཚོ་ཚང་མ་ཅིག་དེབ་གི་སྒང་ང་ཅིག་པར་རྒྱབ་བཞག་ན་དེབ་རྒན་ག་ཚོད་ཅིག་ཡོང་གི་རེད། དེ་ཁ་སང་ང་ཚོས་རོབ་རྩིས་བརྒྱབ་པ་ན་དེབ་15་ཅིག་ཡོང་གི་འདུག་དེབ་མཐུག་པོ་ཅིག་15་ཅིག་ཡོང་གི་རེད། ད་ང་ཚོའི་རེ་བ་གཞིར་བཟུང་ཅིག་འགྲོ་བ་ཡིན་ན། མ་འོངས་པ་སྨོན་ལམ་ཚིག་མཛོད་ཆེན་མོ་ལས་འཆར་དེ་མཇུག་བསྡུ་དུས་དེབ་རོ་ཅིག་པར་སྐྲུན་བྱས་ན་ཕལ་ཆེར་དེབ་50་ནང་ཙམ་ཡོང་ཡག་གི་རེ་བ་རྒྱག་གི་ཡོད་རེད་ཁོ། རེད། དེབ་མཐུག་པོ་ཅིག་ད་དེབ་50་ན་ད་མི་སྒེར་བ་ཅིག་གི་ཉར་ཡ་ད་ཁག་པོ་རེད། ཡང་ན་རང་ཅིག་ད་རྒྱུན་སྤྱོད་ལབ་ན་ད་ཅིག་ད་keywords་ཟེར་ནོ་ཅིག་ད་ལྡེ་མིག་གི་རྟགས་ཅན་ཡོད་ནོ་གི་ཐ་སྙད་དེ་ཚོ་ཡང་ཅིག་ལོགས་སུ་བགར་ནས་པར་སྐྲུན་བྱེད་ཡ་གི་དམིགས་ཡུལ་དེ་འདྲ་ཨེ་ཡོད་ན། ད་དེ་ག་མི་མང་པོ་ཞིག་ལ་དཔེ་ཕན་ཐོགས་གི་རེད་བསམ་གི་འདུག་རེད་ད་རེད། ནི། ད་ང་ཚོ་ད་ལྟ་གི་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་དེ་ན་འདྲ་མི་འདྲ་ཡོད་རེད། ཡིན་ནའི་ང་ཚོ་དེའི་ནང་ལོགས་བརྡ་ཆད་ད་དེ་ཅིག་ཚང་མ་དབྱེ་བ་བགར་ཡོད་རེད་བ། དེ་ཅིག་ད་ང་ཚོ་ཐུན་མོང་རིག་གནས་ཀྱི་ཐ་སྙད་དེ་ཅིག་ཆ་ཚང་ཟུར་དུ་ཡོད་རེད། ཨ་ནི་དེའི་སྒང་ལ་ད་དཔེར་ན་ང་ཚོས་སློབ་སྦྱོང་གི་ལབ་དགོས་ཡ་གི་དངོས་གནས་དེ་ཅིག་རྒྱུན་སྤྱོད་ཀྱི་ཐ་སྙད་དེ་ཅིག་རེད། ད་དེའི་འདྲ་བོ་ཆ་བཞག་པ་ན་ཐ་སྙད་2400་ལྷག་ཅིག་ཡོད་རེད། ད་དབྱིན་ཇིའི་འདྲ་བོ་བྱས་ན་ཨོག་སི་ཕོར་གྱི་ཁོ་ཚོའི་དེ་ལ་3000་ཞིག་འདུག་གོ། ད་དེ་ཅིག་དཔེར་ན་ང་ཚོ་སློབ་སྦྱོང་དང་དེ་ཚོའི་གི་སློབ་སྦྱོང་བྱས་བྱས། ཨ་ནི་ཐུན་མོང་རིག་གནས་ཐ་སྙད་དེ་ཅིག་བྱས་ན་ཕལ་ཆེར་30000་འདྲ་བོ་ཅིག་ཡོད་ཀྱི་རེད། སྤྱི་བཏང་གི་ཐ་སྙད་དེ་ཅིག་ད་དེ་ཅིག་ཡང་ཟུར་དུ་བགར་བྱས། ཨ་ནི་ང་ཚོ་ད་ལྟ་དེ་ཞུ་དག་མང་པོ་ཞིག་འགྲོ་བསྡད་དགོས་རེད་བ། དེ་ཅིག་ཚར་བ་ཡིན་ན་ང་ཚོ་ཚང་མ་ཟུར་དུ་བཏོན་ཆོག་ཆོག་རེད་བྱས་རེད། དེ་དུས་ང་ཚོ་ཡང་ཚིག་མཛོད་འགྲོ་སྟངས་དཔེ་མང་པོ་རེད། གཅིག་དེ་བརྡ་ཆད་སྒང་ནས་ད་ཆེད་ལས་ཀྱི་ཚིག་མཛོད། དཔེར་ན་སྨན་གྱི་ཚིག་མཛོད། རྩིས་ཀྱི་ཚིག་མཛོད། ལོ་རྒྱུས་ཀྱི་ཚིག་མཛོད་ཟེར་ཡག་གི་འགྲོ་སྟངས་གཅིག་གཅིག་དེ་ཤེས་ཡོན་གྱི་གནས་ཚད་སྒང་ནས་དམའ་རིམ་གྱི་ཚིག་མཛོད། འབྲིང་རིམ་ཚིག་མཛོད། མཐོ་རིམ་ཚིག་མཛོད་ཟེར་ཁོ་ཡང་འགྲོ་སྟངས་དེ་འདྲས་བྱས་ཡོད་རེད། རེད། དེ་བྱེད་དུས་ད་ང་ཚོས་ད་ལྟ་དེ་ཆ་ཚང་ད་ལྟ་ད་ང་ཚོ་སྨོན་ལམ་ཚིག་མཛོད་ཚང་མ་མཉམ་དུ་སྤྲད་བཞག་ཡོད་དེ་ཞུ་བ། ང་ཚོ་དེ་དབྱེ་བ་བགར་ཡ་དེ་ཁོ་གློག་ཀླད་ནང་ལམ་སང་ཅིག་ནེམ་ཐང་གཅིག་གི་དབྱེ་བ་བགར་བྱས། ཡང་དེབ་འདྲ་པར་སྐྲུན་བྱེད་ཀྱི་ཡིན་ནའི་རེད། ཡང་མཉེན་ཆས་ལོགས་ཀ་བཟོ་གི་ཡིན་ནའི་རེད། ག་རེ་བྱེད་བྱེད་འགྲོ་གི་ཡོད་རེད། ལགས་སོ། ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་སྨོན་ལམ་ཚིག་མཛོད་གཅིག་པོ་མ་རེད། ད་རུང་ད་ལས་འཆར་མང་པོ་ཞིག་སྤེལ་བཞིན་པ་རེད་པ། དེ་ནང་གི་གཅིག་ད་སྨོན་ལམ་ཡིག་གཟུགས་རེད། ད་སྨོན་ལམ་ཡིག་གཟུགས་སྨོན་ལམ་བོད་ཡིག་དང་པོ་གཉིས་པ་གསུམ་པ་ད་འགྲེམས་སྤེལ་བྱས་ཚར་བ་རེད། ད་ཡིག་གཟུགས་གསར་པ་ཅིག་སླེབས་ཀྱི་ཡོད་ས་རེད་བ། ག་དུས་ཡིན་ན། ལགས་རེད། ད་ནང་སྨོན་ལམ་བོད་ཡིག་བཞི་པ་དེ་བཟོ་བཞིན་ཡོད། ད་དེ་ནང་ནས་གཙོ་བོ་རུ་ད་རེས་ད་ང་ཚོ་ཅིག་ལྟ་བ་ཅིག་བྱས་ན་IT ཀམ་པ་ནི་དེ་འདྲ་ཁ་ཤས་ཐུག་ཡིན་ན། ཁོ་ཚོའི་གྲས་ལ་ད་ང་ཚོ་དམིགས་བསལ་གྱི་ཡིག་གཟུགས་དེ་དེ་རེད། གློག་གི་ནང་ལོགས་ལ་ད་ང་ཚོའི་ཁ་པར་རེད། དེ་ནི་ལག་པ་ལ་འཁྱེར་ཡ་དེ་རེད། ཨ་ནི་གློག་ཀླད་དེ་བཅས་ཀྱི་ནང་ལོགས་ལ་ཁོ་ལྟ་བདེ་བོ་དང་ཡིག་གཟུགས་ཆེ་ཆུང་སྙིང་རྗེ་མོ་དེ་འདྲས་ཡོང་ཡའི་དོན་དག་ལ་ང་ཚོས་ད་ལྟ་ཡིག་གཟུགས་གསར་པ་ཅིག་བཟོས་རེད། ད་དེ་དམིགས་བསལ་གྱི་ཁྱད་ཆོས་དེ་སྔ་མའི་ཡིག་གཟུགས་མང་པོ་ཅིག་དང་མ་ཡོང་བ་དེ་བཅས་དེ་སྒང་ལ་སྣོན་པའི་ཆ་ཚང་ཡོང་ཡ་ཅིག་བཟོ་ཡ་དང་། ཨ་ནི་ཅིག་ཆེ་ཆུང་རེད། ཨ་ནི་དེ་ནས་ད་ང་ཚོས་ཡིག་གཟུགས་དེ་ཚོ་བོལ་དང་ཨི་ཊ་ལིག་ཟེར་དང་དེ་འདྲས་ཡོད་རེད་བ། ད་སྔ་མའི་ང་ཚོ་བོད་ཡིག་ཡིག་གཟུགས་ཡོངས་རྫོགས་དེ་རེད། རེ་གུ་ལར་དེ་གཅིག་པོ་མ་གཏོགས་གཞན་པ་དེ་ཅིག་ཡོད་མ་རེད། ད་ད་རེས་དེ་རྗེས་ང་ཚོ་དབྱིན་ཇི་སྒང་ལ་ནི་ཕོན་ཕ་མི་ལི་ཟེར་གྱི་ཡོད་རེད་བ། ང་ཚོ་ཕ་མི་ལི་བཟོས་ཡོད་རེད་གོ། དཔེར་ན་དབྱིན་ཇི་རང་ན་Times New Roman་ལ་ཁོ་ཡིག་གཟུགས་ཁག་བཞི་ལྔ་ཡོད་རེད། རེད། བོལ་ཌི་བྱས། ཨི་ཊ་ལིག་བྱས། དེ་ནས་ཡང་འོག་ལ་དེ་ཡི་གེ་སྦོམ་ཕྲ་དང་ཡི་གེ་དྲང་པོ་ཡིན་མིན་ལ་སོགས་པ། ད་ལྟ་ང་ཚོས་དེ་འདྲས་ཅིག་བཟོས་ནས་ད་རེས་ང་ཚོ་ཅིག་འཁྱེར་ཡོད། རེད། དེ་མིན་པའི་ད་ང་ཚོ་ཅིག་དེ་རེད། སྔ་མའི་ཡིག་རྙིང་ད་ང་ཚོ་ཏུན་ཧོང་གི་ཡིག་གཟུགས་དེ་སྙིང་རྗེ་མོ་ཡོད་རེད། ཁོ་དེ་འདྲས་བྱས། དེ་ནས་ལན་ཚྭ་དང་དབའ་བརྟུལ་དང་དེ་རྗེས་ཀྱི་ཡིག་གཟུགས་དེ་བྱས་ད་ང་ཚོ་བཟོ་བཞིན་ཡོད་རེད། དེ་བཞིན་ད་ང་ཚོ་སྨོན་ལམ་བཞི་པ་དེ་མར་བཀྲམ་དུས་ཡང་ཁོ་ཡིག་གཟུགས་ཀྱི་བཟོ་ལྟ་མ་འདྲ་བ་གསར་པ་དང་། དེ་ནས་སྔ་མའི་ད་ང་ཚོ་ཅིག་བོད་ཡིག་ཡིག་གཟུགས་དེ་ཚོ་དཀའ་ངལ་འཕྲད་བསྡད་པ་དེ་རྗེས་སེལ་ཡ་སྒང་ལ་ཐུགས་བཞེད་བྱས། ད་མདོར་བསྡུས་ན་འདི་འདྲ་རེད་བ། ད་ང་ཚོ་ཡིག་གཟུགས་གཅིག་བཟོས་ནས་བཟོས་ཡོད་ཟེར་གཡུག་བཞག་ནས་རྩ་བ་ནས་འགྲིག་གི་ཡོད་མ་རེད། ད་རིམ་པས་རིམ་པས་ད་ང་ཚོ་དབྱིན་ཇི་དུ་མ་སོང་ན་ཨབ་ཌེ་ཊི་ཟེར་གི་འདུག་ཡར་རྒྱས་བཏང་ཡར་རྒྱས་བཏང་དེ་ཐོན་དང་པོ་གཉིས་པ་གསུམ་པ་བྱས་ནས་ད་ཁོ་ད་ནི་ཝིན་ཌོ་སི་འདྲ་བ་བྱས་ན་ད་10་པ་དེ་རེད་བ་ཁོ། རེད། འོ་དེ་བྱས་ནས་ཁོ་རིམ་པས་འདུག་སེ་འགྲོ་དགོས་ཀྱི་རེད་མ་གཏོགས། གཅིག་བཟོས་ནས་གཡུག་བཞག་པ་ཡིན་ན་ཆུ་བོ་དེ་ཕན་ཐོགས་པ་མ་རེད། རེད། དེ་བཞིན་དུ་ད་ང་ཚོ་ད་ལྟ་སྨོན་ལམ་བོད་ཡིག་འདྲ་བ་བྱས་ནས་ཁོ་རིམ་པས་བྱས་ཏེ་ད་དཔེར་ན་ང་རང་འདྲ་བ་ཆ་བཞག་པ་ན་ཅོག་ཙེ་ཁོ་རང་ད་དེ་སྤང་བྱས་ནས་འགྲོ་ཡ་རེད་ཁོ། རེད་རེད་ལགས་སོ། ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ད་རུང་མཉེན་ཆས་གང་ཟེར་ན་ཅིག་རྩིས་ཁྲ་གི་སྐོར་གྱི་མཉེན་ཆས་གསར་པ་ཅིག་བཟོ་གི་འདུག་ད་ངོ་སྤྲོད་བྱས་ན། ད་ང་ཚོ་ད་ལྟ་དེ་མིན་པའི་ལས་འཆར་མང་པོ་བྱས་ཡོད་རེད། ད་དཔེར་ན་ང་ཚོ་དེ་དཔེ་མཛོད་རིག་པའི་སྒང་ལ་ད་ང་ཚོ་ཡང་ཞིབ་འཇུག་བྱས་དེ་བྱས་ནས་Library Management System་ཅིག་ང་ཚོ་བཟོ་དགོས་རེད། ད་ང་ཚོ་ད་ནི་སྤྲུལ་སྐུ་མཐུ་སྟོབས་ཞུ་མཁན་ཅིག་ཡོད་རེད། ཁོང་གིས་ང་ཚོ་རོགས་པ་བྱས། ང་ཚོ་མཉམ་འབྲེལ་བྱས་ནས་བྱས། དཔེ་མཛོད་ཀྱི་དཀར་ཆག་དཔེ་མཛོད་ཀྱི་འཛིན་སྐྱོང་གི་མཉེན་ཆས། ད་དཔེར་ན་ཅིག་དཔེ་ཆ་གཡར་ཡག་དང་ཉར་ཡག་དང་། ད་ཁོ་དེ་ཐོ་རྒྱབ་ས་ཁོ་རང་ཡང་དཔེ་མཛོད་རིག་པའི་གཞུང་ལུགས་ཡོད་རེད་བ་ཁོ། རེད། དེ་འདྲའི་ཅིག་ང་ཚོ་ད་ལྟ་བཟོ་བཞིན་པ་ཡོད། ཕལ་ཆེར་ལོ་རྗེས་མ་དུ་ང་ཚོ་དེ་ཚར་འགྲོ་གི་རེད། དེ་སྤྱི་ཚོགས་སྒང་ལ་རིན་མེད་འགྲེམས་སྤེལ་ཞུ་ཡ་གཅིག་བྱས། གཉིས་པ་དེ་ད་ལྟ་རྩིས་ཁྲ་སྐོར། ད་ང་ཚོ་རྒྱ་གར་ནང་ལ་ཡིན་ནའི་འདྲ། བོད་ནང་ལོགས་ཡིན་ནའི་འདྲ། ག་བ་ཡིན་ནའི་ཁོ་ཅིག་ཚོགས་པ་ཁག་དང་དགོན་པ་ཁག་ལས་ཁུངས་ཁག་དེ་བཅས་ལ་ད་ཅིག་རྩིས་ཁྲ་གི་འགྲོ་སྟངས་སྒང་ལ་དཀའ་ངལ་འདྲ་ཞུ་ཡ་རེད། ད་དེ་སེལ་ཡ་དོན་དག་ལ་ད་ང་ཚོ་ཡང་ད་ལྟ་མཁན་པོ་ཚུལ་རྣམ་བྱས་ཁོང་གིས་རོགས་རམ་བྱས། ང་ཚོ་མཉམ་འབྲེལ་བྱས་བྱས་ད་ལྟ་རྩིས་ཀྱི་འགྲོ་སྟངས་དེ་བྱས། ད་ང་ཚོ་རྒྱ་ཡིག་བོད་དབྱིན་ཇི་གསུམ་གྱི་ནང་བཟོ་གི་རེད། ད་དཔེར་ན་ད་གཙོ་བོ་དེ་ཁོ་རང་རྩིས་ཁྲ་གི་འགྲོ་སྟངས་འདྲ་བོ་དེ་ཁོ་རང་བཟོས་བཞག་གི་རེད། ཨ་ནི་གཞུག་གུ་ང་ཚོ་ངོ་སྤྲོད་འདྲ་བོ་ཅིག་དེ་ག་འདྲའི་བེད་སྤྱོད་གཏང་དགོས་ཀྱི་ཡོད་མེད་དེ་ངོ་སྤྲོད་བྱས་པ་ཡིན་ན། ཡིན་གཅིག་མིན་གཅིག་ལས་ཁུངས་རྩིས་པ་འདྲ་བོ་ཞིག་མེད་པ་ཡིན་ནའི་ལས་ཁོ་ད་དངུལ་གྱི་གྲངས་འབོར་དེ་དེ་ནི་ཁོ་ཅིག་སྡེ་ཚན་དབྱེ་བ་དེ་ཅིག་ག་རེ་དེ་ཅིག་ཁོ་དེ་ནས་ཡར་བཅུག་བཞག་པ་ཡིན་ན་ཁོ་རང་ཁོ་རང་གི་རྩིས་སྐོར་ཡ་ད། ལྷག་པར་དུ་ང་ཚོ་ད་དེང་སང་གི་འགྲོ་སྟངས་བྱེད་དུས་ད་བར་ཀོཌ་ད་དེ་ཚོ་ཚང་མ་བེད་སྤྱོད་བཏང་ཡ་ཡོད་རྒྱུ། ཨ་ནི་དཔེར་ན་ཅིག་ཚོང་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ནའི་ཁོ་ཅིག་རྩིས་ཀྱི་འགྲོ་སྟངས་ཧ་ཅང་སྟབས་བདེ་བོ་ཞེ་པོ་ཆགས་འགྲོ་གི་རེད་ཁོ། རེད། དེ་འདྲས་རེད། དེ་མིན་པའི་ང་ཚོ་ཅིག་ག་རེ་ཟེར་དགོས་རེད། མཉེན་ཆས་འདྲ་མི་འདྲ་བཟོ་ཡ་གང་ད་ལྟ་རིམ་པ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། རེད། ད་ཡིན་གཅིག་མིན་གཅིག་ཅིག་རྩིས་ཀྱི་ཆེད་ལས་པ་མིན་ན་ཡང་ད་དགོན་པ་ལ་སོགས་པ་འཛིན་སྐྱོང་བྱ་ཡ་ལ་སྟབས་བདེ་བོ་ཆགས་ཀྱི་ཡོད་རེད་བ། ད་ལྟ་རེད། ད་ཨ་ཁུ་སྨོན་ལམ་གྱི་གོང་ནས་དེའི་སྨོན་ལམ་ཚིག་མཛོད་ཆེན་མོ་རྒྱ་ཡིག་འགྱུར་མ་རྒྱ་ཡིག་ག་བསྒྱུར་དགོས་པ་ད་གསུངས་སོང་། ད་འདི་ཚང་མ་གནང་ཚར་སོང་ན་ཅིག་ད་ང་རང་ཚོ་བོད་ནང་གི་མང་པོ་ཞིག་ལ་དགོས་མཁོ་ཆེ་ཡ་དེ་ཅིག་རྒྱ་བོད་ཤན་སྦྱར་དང་བོད་རྒྱ་ཤན་སྦྱར་དེ་ཡང་གལ་ཆེན་པོ་ཡིན་ཙང་། དེ་གི་སྐོར་ནས་ཅིག་ད་མཉེན་ཆས་གསར་པ་དེ་ཚོ་ག་དུས་ཅིག་ལ་ཡོང་ཡ་གི་འཆར་གཞི། ད་ལྟ་ན་གཙོ་བོ་དེ་ང་ཚོའི་འཆར་གཞི་དེ་དེ་རེད། བོད་ཡིག་དང་རྒྱ་ཡིག་གཉིས་པོ་དེ་ད་ཐ་སྙད་འབུམ་གཅིག་དེ་ད་ལྟ་མ་ཚིག་དེ་བསྒྱུར་དགོས་རེད་པ། དེ་བསྒྱུར་ཚར་སོང་ན་ང་ཚོ་མར་བཀྲམ་བཞག་གི་རེད། དེ་དུས་ད་དེ་བོད་ཡིག་ནས་རྒྱ་ཡིག་རྒྱ་ཡིག་ནས་བོད་ཡིག་ཕྱོགས་གཉིས་ཀ་ཡོད་རེད་པ། ཁོ་ཐ་སྙད་དེ་རེད། ཡིན་ནའི་འགྲེལ་བཤད་དེ་ཡོད་མ་རེད། བོད་ཡིག་ལ་འགྲེལ་བཤད་ད་ང་ཚོ་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་ཁོ་རང་ཡོད་པ་རེད་པ། དེའི་རིམ་པ་ཅིག་བྱས་སྤྱི་ཚོགས་ནང་ཕར་ཅིག་བཀྲམ་བཞག་པ་ཡིན་ན་ཡང་ཁོ་བེད་སྤྱོད་མང་པོ་བྱས་རེད། ཨ་ནི་དེ་ནས་རིམ་པ་གཉིས་པ་དེ་འགྲེལ་བཤད་དེ་ཅིག་རྒྱ་ཡིག་ནང་ཕར་བསྒྱུར་འགྲོ་གི་རེད་ཁོ་ཚོ་གིས། དེ་བསྒྱུར་བ་ཡིན་ན་ཨ་ནི་རྒྱ་མི་གཙོ་བོ་རྒྱ་མི་རེད་པ། ད་ཁོ་བྱེད་དུས་ཨ་ནི་བོད་ཡིག་གི་ཐ་སྙད་ཅིག་ལ་ཨ་ནི་རྒྱ་ཡིག་ནང་ལོགས་འགྲེལ་བཤད་དེ་རྒྱ་ཡིག་ནང་ལ་ཡོད་པ་བྱས་དེ་ཆགས་དགོས་རེད། ད་ང་ཚོ་བོད་པའི་ངོས་ནས་ཕར་རྒྱ་ཡིག་སློབ་སྦྱོང་བྱེད་མཁན་ལ་རྒྱ་བོད་ཚིག་མཛོད་དེ་དགོས་པ་རེད། དེའི་མཉམ་དུ་ཡོད་པ་བྱས། ད་དེ་ཕྱོགས་ག་བ་སྐོར་ནས་ཡོད་པ་བྱས། ཨ་ནི་བོད་ཡིག་གི་ཐ་སྙད་ཅིག་དང་རྒྱ་ཡིག་གཉིས་དེ་ཕར་ཚུར་ག་བ་ལོག་ནས་ལོག་ཡ་ཡོད་ངེས་ཅིག་ཆགས་བསྡད་ཡོད་རེད་ཁོ། ལགས་སོ། ཨ་ཁུ་སྨོན་ལམ་ལགས། དེ་རིང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་ནས་འདི་གའི་ད་སྨོན་ལམ་ཚིག་མཛོད་ཆེན་མོ་དང་དེ་བཞིན་དུ་ཡང་ཁྱོད་རང་ཚོ་ལས་ཁུངས་ཀྱི་ལས་བྱེད་གཞན་པ་དག་ཚོ་ངོ་སྤྲོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་ཁུ་སྨོན་ལམ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།